ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ཡ་ཨ་ནི་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་འདི་ངེད་ཀྱི་བརྙན་ཐུང་ཚང་མ་ལོ་གི་ཧ་ལས་པ་རྒྱབ་སྐྱོར་ཡག་པོ་གནང་ཤག་ད་འདི་དེ་ངས་མཉམ་དུ་ཆུ་གི་ཡོད། ཆུ་གི་སྒྲུང་དེབ་ཀློག་བསྡད་ཤག་དེ། ཆུ་གི་དེ་རེད། དབྱར་ཁ་གུང་སེང་དེ་ར་ཉི་མ་10། ཨ་ནི་ད་རིང་ཆུ་གི་ངས་མཉམ་དུ་ཁྱེར་ལེན་པ། ད་ངེད་གཉིས་ལ་རྨོ་མོ་དང་ཨ་ཞང་གཉིས་ཀ་སྙིང་རྗེ་ད་ཕ་སླེ་ལ་དང་པོ་གཉིས་ལ་ལེན་ག་འགྲོ་ཡིན་ར། ཨ་ཞང་ཕ་ལ་མཇལ་ཁ་ཡོད་དོ་ར། མཇལ་ཁ་ཞུ་ད་ད་རིང་དེ་སྐྱ་ཚ་ཡིན་ར་ནང་ལ། ད་ནི་ང་གཉིས་ཕ་ཆུ་མ་ཐང་ནས་སྐོར་ར་རྒྱག་ནས་ལེན་ད་ར། ད་ཆུ་གི་ང་གཉིས་ཆོས་གྲགས་དང་ཁོང་ཚོ་ཕ་ཡོད་རེད། བསམ་མེད་ལ་ཡོད་ད་ར། ཨ་ནི་ཆོས་གྲགས་ཁོང་ཚོ་འབྲོག་ས་ལ་འགྲོ་ཡ་ཡིན། དེ་ཆུ་གི་དེ། དབྱར་ཁ་ག་ཅིག་ནང་ལས། སྒྲུང་དེབ་ཡོད་ཡག་པོ་ཀློག་བསྡད་ཤག་ར། ཡ་ཨ་ནི་ད་དེ་ད་ང་སྤུ་ག་བརྙན་ཐུང་ལེན་གྱི་ཡོད། ཚང་མ་ལོ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཚང་མ་ལོ། མུ་མཐུད་ནས་གཟིགས་རོགས་གནང་བརྙན་ཐུང་། ག་ས་ག་ལ་གཏོར་བ་རེད། ཁོ་ལ་ས་ཡི་འོག་ནས་རུས་པ་ཆེན་པོ་ཞིག་རྙེད་པ་རེད། ཝའོ་དཔེ་ཡག་པོ། སེང་ཕྲུག་གིས་རུས་པ་དེ་ཁ་ལ་ཁྱེར་བ་རེད། སེང་ཕྲུག་མདུན་ལ་ཕྱིན་པ་རེད། བཀྲ་ཤིས་དང་ལྷ་མོ་སེང་ཕྲུག་གི་རྗེས་སུ་ཕྱིན། བཀྲ་ཤིས་དང་ལྷ་བཀྲ་ཤིས་ཀྱིས་གཡོན་ཕྱོགས་སུ་བསྟན། ལྷ་མོ་གཡས་ཕྱོགས་སུ་བསྟན། སོང་སོང་། སེང་ཕྲུག་མཐོང་རྒྱུ་མེད་རེད། མེད་པ་རེད། མཚོ་ཁར་བར་ལ་ཀི་ལོ་མི་ཊར་29་ཐུབ་ད་ར། ད་ང་ཡིན་དེ་ས་ཆ་ཨང་གུང་ལ་ཡ་དེ་སླེབས་སོང་ར། ཁོ་གཉིས་ཆུ་གི་སྒྲུང་དེབ་ཀློག་དེ་ཞིག་ཡིན་ཏེ། ད་མོ་ཊ་བཏང་གི་བཏང་གི་བརྙན་ཐུང་ཏེས་ཏེ་ལེན་གྱི་ཡོད་ད་ར། ནི་ཡང་མོ་ཊ་མང་ཆེ་ཀོན་སེན་ཊྲེ་ཤན་པོ་ར་མོ་ཊ་ལ་ཡོད་ད་ར། ཡ་ཚང་མ་ལ་སྟོན་གི་འདུག་ཆུ་གོ། ཁོ་གཉིས་ཀྱིས་སེང་ཕྲུག་གི། ཆུ་གི་ཁ་ཤས་ཤིག་མོ་ཊ་སྟོན། ཨོ་མོ་ཊ་ད། མོ་ཊ་ཆག་འདུག་གི་ཞིག་མི། མི། མི་འགྲོ་ཚར། པ་ལ་ལས་ལ་འགྲོ་ཚར་ཡིན། འུ་ཚོ་ཤན་ཚར། མོ་ཊ་གོ་མ་ཏང་གཉིས་ཤོར་ར་ནང་ལ་ལྷུང་ཚར་ར། འུ་ཚོ། ཧམ་འདུག་ག་ཧམ། ཧམ་གོ་དེ། ག་འདུག་འུ་ཚོ་ཤན་ན་ལ། མི་ཧམ་གོ་པི་ཤི་དེ། འུ་ཚོ་ཤན་ན། མོ་ཊ་ག་ལེ་ག་ལེ་བཏང་གོ་ར་དེ་དེ། ག་ལེ་ག་ལེ་མ་བཏང་ན་ཤན་ཚོ་འདུག་གས། གང་ཞིག་ཡག་པོ་མ་བཏང་། བ་ལྷུང་འདུག་གས། ད་ཆུ་ང་གཉིས་དེ་ད་ལྟ་དེ་ད་དེ། མཚོ་ཁར་ལ་སླེབས་འགྲོ་རེད། མཚོ་ཁར་མཚོ་ཁར། ང་ཚོ་གཉིས་ཀ་གའོ་འགྲོ་རེད། ཆོས་གྲགས་བྱང་ཐང་འགྲོ་རེད། ཆོས་གྲགས་བྱང་ཐང་ལ་ཡོད་ད། ཆོས་གྲགས་འདི་གཉིས་ནི་གུང་སེང་བཏང་ར། འདི་མ་རེད། འདི་མི་གཞན་པ་འབྲོག་པ། ཆོས་གྲགས་ཕ་ལ་ཡོད་འབྲོག་པ་ཨ་སྟོན་བ། འདི་གཞན་པ་རེད། འདི་མ་རེད། འདི་ད་ག་རང་སུམ་མདོ་ག་ཅིག་རེད། འོ་ཞིག་རེད། འདི་འབྲོག་པ་འདུག་གས། ཆོས་གྲགས་གུར་འདི་འགྲོ་ལོ། ཆོས་གྲགས་རམ་འགྲོ་ཡ་ནི། ཆོས་གྲགས་མང་ལོ་དྲན། ཆོས་གྲགས་དྲན་འདྲ་ཆུ་གི་དྲན་ཨི་དྲན་འདྲ་ག་རེ་ཀུན་པའི་དྲན། བརྙན་པ་ཧ་རེ་ག་རེ་ཁྱེར་འདུག་བརྙན་པ་ཨ་སི་རིམ་དང་། གཅིག་ཁྱེར་ད་ད་ཡོད་རེད། མང་པོ་ཁྱེར་ཡོད། སྦག་ས་ཞིག་ཁྱེར་བརྙན་པ། ཡོད། ཨོ་ཙི། ཨ་མ་ས་ཆ་ཁྱིམ་ཏོག་ཞིག་འདུག་ཝའོ། ཨི་ཅོ་མ་ར། ཨ་ཕ་ཨི་ཅོ་ཞིག་འདུག་ཨི་ཅོ་མ་ར། དེ་ཨི་ཅོ། སྐྱིད་པོ་ཞིག་བྱུང་། སྐྱིད་པོ། ནང་ལ་ད་ནུམ་སྟོན། པར་རྒྱོབ། ལུག་ལུག་ལུག་འདུག་གས། ལུག་བཀྲ་ཤིས་བདེ་ལེགས། ལུག་ནི་མང་ལོས། ཧུ་ཏེ། ཨ་ཙི་གི། ལུག་དེ། ཨ་ཙི་གོ། མདུན་དུ་མདུན་དུ་མདུན་དུ། མདུན་དུ། ལུག་རེད་སྟེ། ལུག་ཆུ་གི་ལུག་འདུག་གས། ལུག་བཱའི་བཱའི། ལུག་བཱའི་བཱའི་ལུག་ཅིག་ལྟ་དང་ལུག་ག་ལ་ཡིན། བཱའི་བཱའི། ཨ་མ་ངའི་རོགས་པ་ད་དེ་སྒྲུང་དེབ་ད་ནི་ངའི་བར་སྒྲུང་དེབ་ཀློག་ད་ར། ད་འགྲོ་ཡ་རེད། དེ་རིང་ཆོས་གྲྭ་བྱང་ཐང་ར། ད་གི་ཉིན་ལ་སུ་སྐྱ་ཡིན། ད་ལུག་བོར་ས། ལུག་བོར་ས་ལས་ཀ་རེད་དེ་ད། ལས་ཀ། ཆོས་གྲྭ་བྱང་ཐང་ཕ་ལ་ཡོད་ད་འུ་རི། ཕ་རི་རིང་པོ་དོ། འོ་དེ་ཡར་ཆུ་ལོ། ད་ཆུ་ཡང་འགྲོ་དེ་ཉི་མ་ཉི་མ་འདི་ལམ་ཁ་པུ་ར་ཀ་ཅ་ལམ་ཁ་རེད་ད་ར། ལམ་ཁ་ཡག་པོ་བྱས་ཡོད་མ་རེད་ད། དེང་སང་ད་ད་ཨ་མ་ལམ་ཁ་སིང་གལ་ཡག་པོ་བཟོས་ཤག་འདྲེ་སྤང་ཁྱིམ་ད་ག་ལེ་ཨ་མ། མེ་ཏོག་མཐོང་བྱས། འོ་ནི། མེ་ཏོག་སེར་པོ་དེ་འདུག་སེང་ཕྲུག་གིས་ལག་པས་ས་དེ་བྲུས། བཀྲ་ཤིས་དང་ལྷ་བུ་གཉིས་ཡར་ཚད་པ་རེད། སེང་ཕྲུག་གིས་ཤུགས་རྒྱག་སྟེ་བྲུས། སེང་ཕྲུག་གིས་ག་ས་ག་ལ་གཏོར་བ་རེད། ཁོ་ལ་ས་ཡི་འོག་ནས་རུས་པ་ཆེན་པོ་ཞིག་རྙེད་པ་རེད། སེང་ཕྲུག་གིས་རུས་པ་དེ་ཁ་ལ་ཁྱེར་ནས་ཁྱེར་བ་རེད། ཝའོ། སེང་ཕྲུག་མདུན་ལ་ཕྱིན་པ་རེད། བཀྲ་ཤིས་དང་ལྷ་མོ་སེང་ཕྲུག་གི་རྗེས་སུ་ཕྱིན། བཀྲ་ཤིས་དང་ལྷ་མོ་མེ་ཏོག་སྣ་ཚོགས་མཐོང་བ་རེད། ཁོ་གཉིས་ཀྱིས་མེ་ཏོག་གི་དྲི་མ་མནམ་པ་རེད། སེང་ཕྲུག་གིས་རུས་པ་ཁྱེར་ནས། ཁོས་ག་དུ་འོ་ན་ལ། འོ་ན་ག་དུ། ཨེ་ན་ཆུ་ཆེན་པོ་ཞིག་འདུག་ཆུ་མ་ད་མཚོ། མཚོ། འདི་རེད། མཚོ་དཀར་མཚོ། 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 ག་རེ་ལབ་སོང་། མཚོ་དཀར་མཚོ། ཨོ། ཨ་ཚོ་ཅང་དུ་ཅང་། ཅང་ག་ག་ནི། ཡིན་མ་རེད། མཐོང་མ་བྱུང་། ལེ། སྟག་མོ་རེད་རོ་ཏམ་ཏའོ། རྐྱང་ཡོད་རེད་དེ་ལ། བྱང་ཐང་ལ་རྐྱང་མང་པོ་རེད་དེ་རྐྱང་། རྐྱང་འོ་དེ་རེད་བཞུགས་རེད་དེ་ག་ད་བ་འཛུམ་ཐེབས་པ་རྐྱང་དེ། རེད་རྐྱང་། རྐྱང་གཅིག་པོ་ནི་མི་འདུག་རྐྱང་གཅིག་རྐྱང་གཅིག་འདུག་རྐྱང་མཐོང་འདུག་ད་ཆུ་གི་བྱང་ཐང་རྐྱང་མཐོང་ས་ར། ཡིན་མདོག་ལ། གཅིག་མ་མི་འདུག་མང་པོ་མང་པོ་མཉམ་འགྲོ་གར་ད། ད་འདི་དེ་གཅིག་མ་ཞིག་མི་འདུག་གས། གཅིག་སླེབས་འདུག་རྐྱང་གཅིག་སླེབས་འདུག་ཨ་མ་ནས་མོ་ཊ་རུ་ཅི་ཡ་སླེབས་མི་འདུག་ཁུ་སིམ་མེར་རེད་ད་ཁྱིམ་ཐོག་ག་ལ་མཚོ་ཞིག་ད་དེ་མཚོ་དཀར་མཚོ། མཚན་ཅན་ལ་ཆོས་ངན་ལ་ལྟ་བ་ལ་ཤ་ཁྱི་ཆུང་ནས་ཤ་ཆུང་ཤ་ནས་ནུབ་ལ་ནི་མ་མེད་ལ། ཡ་ད་འདི་དེ་ཀོཊ་གྱོན་པ་ཨ་མ་དེ་ཀ་ར། ཀོཊ་གྱོན་ཏེ་དེ་ཡིན་པ་ཆུ་ང་གཉིས་ཀ་ཕྱི་ལོགས་ལ་འབྲུག་སྐད་སྐོར་རྒྱག་དུས་ད་ར་ད། ད་ལྟ་དེ་ཐུགས་རྗེ་དགོན་པ་འགྲམ་སླེབས་འགྲོ་ཡོད་ཆུ་གི་ད་ངའི་ཞྭ་མོ་ཆུ་གི་ལ་ཡོད། ཆུ་དེ་ལག་པ་ཞྭ་མོ་དེ་ལེགས་པོ་དེ། ཞྭ་མོ། ཆུ་གི་སྙིང་རྗེ་མོ་བྱ་ཞིག་ད་དེ་ཞྭ་མོ་གྱོན། ཡ་ཡ་ད་ང་གཉིས་ཐོན་འགྲོ་ཡིན་པ་སྟོན་གོ་ཚང་མ་ལོ་སྟོན་གི་སྟོན་གི་བྱེད་གོ་ར་ད། ལམ་ཁ་ལ་བརྙན་ཐུང་རྒྱག་ར་ན་རོ། ང་མོ་ཊ་བཏང་གོ་ར་ད་ཆུ་གི་མཚམས་མཚམས་རྒྱག་གི་རེད། ཆུ་གི་སྒྲུང་དེབ་ཀློག་དེ་མང་ཆེ་ད་དབྱར་ཁ་ནང་ལས་སྒྲུང་དེབ་ཀློག་ཁུར་བཟོ། ད་དེ་ང་ཚོ་གཉིས་ཐུགས་རྗེ་དགོན་པ་སླེབས་འགྲོ་ཚོ་ད་ཐུགས་རྗེ་དགོན་པ། འདི་ལོ་ཀེ་ཤོན་འདི་ཐུགས་རྗེ་དགོན་པ་རེད། འདི། དགོན་པ་ཞིག་ད་ཐུགས་རྗེ་དགོན་པ་རེད་ད་ར་ད་ཆུ་གི་དེ། ཆུ་གི་ལ་ངའི་ཞྭ་མོ་དང་གཡོག་ཞིག་ཡོད། ཀོཊ་དྲོ་དྲོ། ཆུ་གི་གོ་རེད། ཨ་ནི་ང་ག་ལ་རེད་ཟེར་ན་ཆུ་དྲ་དང་སྐུ་པི་དང་ཨ་མ་རྣམས་འདོན། འདོན། བཱའི་བཱའི། བཱའི་བཱའི་རེད། ད་ཆུ་གི་ད་ཆུ་གི་ཨ་མ་དང་སྐུ་པི་ཆོས་གྲྭ་འགྲམ་ལ་འགྲོ་ཡིན་ཟེར་ཏེ། ད་ང་གཉིས་ཀ་ཐུགས་རྗེ་དགོན་པ་སླེབས་ཚར་ཡིན་ད་ཟེར་ཏེ། སླེབས་འགྲོ་ད་ས་མིག་ལ་ར་ཁོང་ཚོ་འབྲོག་ས་ལ་འགྲོ་གི་ར། ཚ་དུ་ལེ་རེད་མོ་ཊ་སྒེའུ་ཁུང་ཚང་མ་རྒྱབ་འབའ་ཨེ་འདྲ་གྲང་མོ་འདུག་ར་ཆུ་གི། རླུང་བུ་རྒྱབ་ཆར་པ་རྒྱབ་རྒྱབ་བྱེད་འདུག་གས། ད་དེ་ཐུགས་རྗེ་དགོན་པ་སླེབས། ཝ་ཆིག་ལ་ཧའི། བཀྲ་ཤིས་བདེ་ལེགས། ཨ་མ་ཡང་སྐྱར་མོ་ཊ་ཞིག་ད། ཞི་ལ་སོ་པེ་འགྲོ་ཞིག་ནང་ལོ། ཐང་མིང་སྐོར་གཉིས་ཤོར་རེད་ཟེར་པེ་ཅེ། ར་ཆུ་གི། ཞེན་ཚུགས་འདུག་གི། པུ་ར་ཆག་འདུག་མོ་ཊ་ཆག་ཆོག་ག་ཚོད་མཐོང་བྱུང་། གཉིས། གཉིས་མཐོང་བྱུང་གཅིག་ག་འདྲ་འདུག་གཅིག་མོ་ཞིག་འདུག་གཅིག་དེ། ཨུ་ཚུ། ལས་ཀ་ཆུ་གི་བྱང་ཐང་ལམ་ཁ་ལ་མོ་ཊ་བཏང་སྐོར་ཆུ་བཏང་། ཐང་ནི་གཏོང་གོ་གཏོང་རྐྱང་བཞག་ན། ཡིན་ལ་གོ་དེ་ཆུ་གི་བཏང་སྐོར། ཆུ་ག་ནས་གོ་ཆུ་བཏང་ན། ཨ་མ་ཆུ་ག་ནས་གོ་བཏང་། ཐང་ནི་གཏོང་སྐོར་ཞེས་ཆུ་གི་ག་བ་བཏང་ན། ད་ང་གཉིས་སླེབས་ད་འབྲོག་ས་དེ། ད་ང་གཉིས་འབྲོག་ས་སླེབས་འགྲོ་འདུག་ད་འབྲོག་ས་སླེབས་སོ་ཆུ་གེ། འབྲོག་ས་སླེབས་ད། ག་འདུག་ད་ཆོས་གྲྭ་ག་བར། ཆོས་གྲྭ་ལུག་རྫི་རེད། ལུག་འདུག་ལུག་ལུག་བར། ལུག་རེད། ལུག་ཡོད་རེད་བ། ཡ་འབྲོག་པ་དེ། ལུག་པོ་རེད་དེ་ཨ་མ་ཁྱིམ་ནང་ལ། དུ་ཡོད། ངོ་མ་ལུག་རེད། འབྲོག་པ་གུར་དེ་ཚོ་དེ། འབྲོག་པ་གུར་དེ་ཚོ་དེ་ཨ་མ་མེ་ཁྱིམ་ཐོག་གོ་བཏང་ཤི་དེ། དུ་པ་ཏིང་ཏིང་ཤི་དེ་ག་འདི་པོ་ར་འབྲོག་པ་ཧུ་བ་བ་ལུག་ཡོད་ནི། གུར་དེ་དང་། ད་ཁ་ཤས་ཁ་ཤས་ཕ་ལ་འོ་མ་བརྗོད་དེ་ཤི་ད། བརྗོད་ཚར་མི་འདུག་ཁ་ཤས། ད་འདི་པོ་ར་ས་མི་ཁ་ཤས་འབྲོག་པ་ད། ས་མི་འབྲོག་པ། ད་ཆུ་གི་བྱང་ཐང་འཇམ་དུ་གཏོང་དེ་འཇམ་དུ་གཏོང་ད། ཞིམ་ལུད། ཞིམ་པོ། བྱང་ཐང་འཇམ་དུ་ཞིམ་ད་ལས་འཇམ་དུ་ཞིམ་མོ། བྱང་ཐང། བྱང་ཐང་འཇམ་དུ་ཞིམ་ད་གས། ཨོ་རིའུ་ད། ཆུ་གེ། ད་ཐབ་ཆུ་གེ་འོ་དེ་རིའུ། རིའུ་ཏིག་ན། ཁོ་ར་རྒྱབ་ཏིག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 ་རིའུ་སིམ་ཐུ་མེད་ང་། ད་ཁུམ་པའི་དང་ཆོས་གྲགས་ཁོ་ཆུ་གེ་ཁོང་ཚོ་གསུམ་ཐུག་སྟེ། བྱང་ཐང་ལ། ཀྱིམ་ཏོག་ག་ཞིག་ཏོ་རྩ་ད། ཁུམ་པའི། རིའུ་ཏིག་ཏེ་ཤུན། ད་རིའུ་ང་ཆོན་ཐང་མང་པོ་འདུག་ད། ཆུ་གེ། ཆུ་གེ་དང་ཆོས་གྲགས་ཁོང་ཚོ་རིའུ་ཞུ་ཤུན། གུར་ལ་སྐོར་ར་རྒྱབ་རྒྱབ་རྒྱབ་ལ་ཞུ་ཤུན། ད་དེ་ཆོས་གྲགས་ག་ནས་འཇུས་རིའུ་ག་ནས་ཡག་པོ་འཇུས། ཁོ་ཚང་མ་གུར་ལ་སྐོར་ར་ག་ཚོད་རྒྱག་ཡིན། སྐོར་ར་11་བྱ། སྐོར་ར་11་རྒྱབ་དེ་གུར་ལ། ཆུ་གི་ཅིབ་ད་ཆེ་ཆུ་གི་ཀུན་མེ་ཁན། ཨོই། ད་ཁོ་རྐང་པ་ཆག་ག་ལོས་ཤུ། འབྲོག་པ་ཁྱི་ད་འོ་ཙི། གཅིག་ཧན་ད་དེ་ཉན་ད་དེ་ཤུ་ང་ལ། སོ་རྒྱ་སར་ད། གཅིག་ད་དེ། འབྲོག་པ་ཁྱི་ད། ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེ་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། མི་ཚེ་རེ་གྲོགས་པོ་ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་སྙིང་པོ་ལ་ཁྱོད་བསྡད་ཡ་རེད་ཨེ། That's why I focus your goal, not a hoe.